ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་འདུག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་དམིགས་བསལ་གྱི་ཛ་དྲག་ཐོན་བཞིན་པ་དེ་ཅི་རེད་ཟེར་ཙམ་པ། ད་ཁེ་ན་ཌ་གི་ཞིང་ཆེན་གྱི་ནང་ལོགས་ལ་ཡོད་པའི་གི་སློབ་གྲྭ་དང་དེ་བཞིན་གྱི་དེ་ཡུན་ལ་ཡོད་པའི་གི་ཨ་ནི་མི་ཚང་དེ་འདྲ་ནང་ལོགས་ལ་ད་མེ་མདའ་གི་དྲག་རྒོལ་ཆེན་པོ་གི་དོན་རྐྱེན་བྱུང་ནས་མི་མང་པོ་ཤི་རྨས་གཏོང་རྒྱུ་གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཐོན་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་11ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཁེ་ན་ཌ་ནང་ལོགས་ལ་ད་མེ་མདའ་རྒྱག་པའི་གི་དོན་རྐྱེན་ཧ་ཅང་གི་ཆེན་པོ་གཅིག་བྱུང་ཡོད་པ་ཟེར་དགོས་པ་གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་ད་ལྟ་ཨ་ནི་ཁེ་ན་ཌ་གི་ས་ཆ་ག་ནང་རེད་འདུག་ཟེར་ཙམ་པ། ཁོ་རང་ཚོ་གི་ས་ཆ་ཞིང་ཆེན་དེ་གི་མིང་ལ་བྷི་ཊི་ཤི་ཁོ་ལམ་བི་ཡ་ལབ་ནས་དེ་འདྲའི་གི་མིང་བཏགས་བཞག་པའི་གི་ཞིང་ཆེན་འདི་ནང་ལོགས་ལ་ཡོད་པའི་གི་ཊམ་བྷི་ལར་རིཇ་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ལ་ཡོད་པའི་གི་ཨ་ནི་འཛིན་གྲྭ་10པ་བར་དུ་ཡོད་པའི་གི་སློབ་གྲྭ་ཟེར་དགོས་རེད་པ། སེ་ཀོན་ཌ་རི་སི་ཀུལ་ལབ་ཡ། ད་གང་ལྟར་དེ་འདྲ་ཅིག་ནང་ལོགས་ལ་ཨ་ནི་མེ་མདའ་རྒྱག་པའི་གི་དོན་རྐྱེན་བྱུང་བ་དང་མཉམ་དུ་སློབ་གྲྭ་དེའི་གི་ཉེ་འཁོར་ལ་ཨ་ནི་མི་ཚང་དེ་འདྲ་འགའ་ལ་ཨ་ནི་ཅིག་དམིགས་བསལ་གྱི་མེ་མདའ་རྒྱག་པའི་གི་དོན་རྐྱེན་བྱུང་ཡོད་པ་ཟེར་དགོས་རེད་པ། དེ་འདྲ་རེད་དེ་ཤག་དེ་ཡིན་ཙང་མ་གཏོགས་བསྡུས་པ་ཡིན་ན་སློབ་གྲྭ་ནང་ལོགས་དང་སློབ་གྲྭ་ཕྱི་ལོགས་ལ་ཡོད་པའི་གི་ཨ་ནི་ཅི་ཟེར་དགོས་རེད། ཁོ་ཅིག་སྡོད་ཁང་ཡང་ན་ནང་མི་དེ་འདྲ་ལ་ཨ་ནི་ཅིག་མེ་མདའ་རྒྱག་པའི་གི་དོན་རྐྱེན་བྱུང་ཡོད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་དེ་འདྲ་ཡིན་ན་ད་ལྟ་ཁོ་རང་ཚོ་གི་འདི་དང་འབྲེལ་བའི་གི་ས་གནས་ས་ཐོག་གི་གཙོ་འཛིན་དེ་འདྲ་གི་ད་དམིགས་བསལ་གྱི་ཞིང་ཆེན་ཡིན་ན་ཞིང་ཆེན་གྱི་ད་བློན་ཆེན་ཡང་ན་གཙོ་འཛིན་དེ་འདྲ་ཡོད་དེ་ལས་མ་རེད། ཁོང་ཚོ་གི་བཤད་སྲོལ་དང་དེ་བཞིན་གྱི་ཁེ་ན་ཌ་གི་ད་ལྟ་འགོ་གཙོ་མར་ཀི་ཁཱ་ནི་ཁོ་རང་གི་ལབ་པར་ལྟ་བ་ཡིན་ན། ད་རེས་ཀྱི་གནད་དོན་འདི་འདྲ་ཡིན་ན་ད་ཧ་ལས་པ་གི་ཅི་ཟེར་དགོས་རེད། ཁོ་ཅིག་འཇིགས་སུ་རུང་བ་ཐབས་སྡུག་པ། མ་ཚད་པའི་གི་ཞིང་ཆེན་འདི་ནང་ལོགས་ལ་བྱུང་བའི་གི་ཨ་ནི་ཆེས་འཇིགས་སུ་རུང་བའི་གི་མེ་མདའ་དོན་རྐྱེན་ཆེ་ཤོས་ཅིག་ཡིན་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་མེ་མདའ་དེ་འདྲ་རྒྱག་པའི་གི་དོན་རྐྱེན་གོ་ནས་ཨ་ནི་མི་བསད་རྒྱུ་དེ་འདྲ་ཡིན་ན། ད་ལྟ་སློབ་གྲྭ་ནང་ལོགས་ལ་ཡིན་ན་ཨ་ནི་ད་ལོ་ཆུང་ན་གཞོན་དེ་འདྲ་ད་དྲུག་ཙམ་ཅིག་བསད་ཡོད་པ། ཨ་ནི་སློབ་གྲྭ་གི་ཉེ་འཁོར་ལ་ཡོད་པའི་གི་ནང་མི་གི་བསྡད་ས་སྡོད་གནས་ཟེར་དགོས་རེད་པ། དེ་འདྲ་གི་ཉེ་འགྲམ་ལ་ཨ་ནི་མི་གཉིས་བསད་ཡོད་པ། དེ་བཞིན་གྱི་ཨ་ནི་མི་25ཙམ་ཅིག་རྨས་པའི་ནང་ལོགས་ནས་ད་ཁོང་ཚོ་ཕར་ལམ་ཁ་ལ་ཁ་ཤས་རྨས་སྐྱོན་ཚབས་ཆེན་ཕོག་འོང་དུས། ལམ་ཁ་ལ་ཕར་ད་སྨན་ཁང་ནང་ལ་སྐྱེལ་འགྲོ་བའི་སྐབས་སུ་ལ་ཨ་ནི་དེ་སྐབས་སུ་ལ་མི་བདུན་ཙམ་ཅིག་གྲོངས་ཡོད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེ་མེ་མདའ་རྒྱག་པའི་གི་དོན་རྐྱེན་འདི་འདྲ་ཡིན་ན་ཁེ་ན་ཌ་གི་ལོ་རྒྱུས་ནང་ལོགས་ལ་ཆེས་འཇིགས་སུ་རུང་བའི་གི་གནད་དོན་ཅིག་ཡིན་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་དང་འབྲེལ་བའི་ད་ལྟ་ཉེན་རྟོག་པ་གི་བཤད་སྲོལ་བྱས་པ་ཡིན་ན། སློབ་གྲྭ་ནང་ལོགས་ལ་མེ་མདའ་རྒྱག་མཁན་འདི་དེ་ནང་ལོགས་ལ་བསད་ཡོད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་ད་དེ་ཉེན་རྟོག་པ་སླེབས་ནས་ཅིག་བཀག་འགོག་བྱས་པའི་གི་རྒྱབ་རེད་ཀ་དོ། ཡང་ན་ཁོ་རང་གི་མེ་མདའ་རྒྱག་ཚར་བའི་རྗེས་ལ་ད་འདི་འདྲ་གི་ཅིག་ཀླད་པ་གི་རྩ་ལ་སྐྱོན་ཤོར་མཁན་དང་། ཡང་ན་སྨྱོ་སྤྱོད་ཀྱི་ལས་ཀ་ལས་བསྡད་མཁན་གྱི་མི་མང་པོ་འཛམ་བུ་གླིང་ན་ད་གཙོ་བོ་དེ་སེམས་ནད་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་པ། དེ་ཚོ་སེམས་པ་གནས་མ་ཐུབ་པ་བྱས། དེ་ནས་འདྲ་མི་འདྲ་མི་ལ་འཚེ་བ་བྱེད་རྒྱུ་དང་དེ་འདྲའི་གཙོ་བོ་དེ་ཐུག་བསྡད་ལེ་མ་རེད། དེ་ཡིན་ཙང་མ་ནི་དེ་འདྲ་གི་ཐོག་ནས་ད་ཅིག་གཞན་པ་དེ་ཚོ་བསད་ཚར་དུས་རང་རང་སོ་སོ་ཡང་མེ་མདའ་རྒྱག་ནས་རང་ཤི་བསྡད་པའི་གི་དེ་འདྲ་གི་གནད་དོན་མང་པོ་ཡིན་འདུག་ད་དེ་འདྲ་གང་ཡིན་ད་ལྟ་གནས་ཚུལ་ཧ་གོ་མི་འདུག་ཡིན་པ་ཡིན་ནའི་སློབ་གྲྭ་ནང་ལ་མེ་མདའ་རྒྱག་མཁན་དེ་ཨ་ནི་ཅིག་དེའི་གི་རོ་དེ་ཉེན་རྟོག་པ་ཁོང་ཚོ་གིས་རྙེད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ཡིན་པ་ཡིན་ནའི་དེའི་གི་ཨ་ནི་ཅིག་ཅི་ཟེར་དགོས་རེད། ཞིབ་ཕྲ་ཁོ་གི་ད་མིང་དང་ཨ་ནི་ལོ་རྒྱུས་ཟེར་རྒྱུ་རེད་པ། དེ་ཚོ་ད་ལྟ་ཨ་ནི་ཅིག་ཕྱི་ལོགས་ལ་བཏོན་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ཉེན་རྟོག་པ་གིས་བཤད་སྲོལ་བྱས་པ་ཡིན་ན། ད་སློབ་གྲྭ་དང་སློབ་གྲྭ་ཉེ་འཁོར་ལ་ཡོད་པའི་གི་མེ་མདའ་གི་དོན་རྐྱེན་བྱུང་ནས་མི་མང་པོ་དེ་འདྲ་ཅིག་བསད་ཡོང་དུས། ཨ་ནི་མེ་མདའ་རྒྱག་མཁན་དེ་གཅིག་འདྲ་མ་ཡིན་པ། ཨ་ནི་ཅིག་ད་སྡེ་ཚན་འདྲ་ཅིག་རང་བཞིན་གྱི་ཡོད་བསྡད་པ་མི་འགའ་འདྲ་ཅིག་ཟེར་དགོས་རེད་པ། དེ་འདྲ་བཤད་ཡོང་དུས་དེ་ཡིན་ཙང་པ། ད་ཁོ་རང་ཚོ་གི་ད་ལྟ་ཞིབ་འཇུག་གི་ཐོག་ནས་བལྟས་པ་ཡིན་ན། ཨ་ནི་དེ་ཚོ་དེ་གཅིག་གཅིག་ལ་ཕར་འབྲེལ་བ་ཡོད་པའི་གི་ཨ་ནི་རྟགས་མཚན་འདྲ་ཆེན་པོ་ཅིག་ཡོད་པ་དེ་འདྲ་ཅིག་བཤད་གི་འདུག་ཡིན་པ་ཡིན་ནའི་འདི་རེད་ཟེར་ཡག་གི་ད་ལྟ་ཡིན་ན་དམིགས་བསལ་གྱི་དཔང་རྟགས་མེད་པ། ཞིབ་འཇུག་འོག་ལ་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་ཨ་ནི་ཁེ་ན་ཌ་ཡིན་ན་ཅིག་མྱ་ངན་ཆེན་པོ་ཅིག་ད་རེས་ཀྱི་མེ་མདའ་རྒྱག་པའི་གི་དོན་རྐྱེན་འདི་དང་མཉམ་དུ་ལས་བྱེད་རྒྱུ་གི་དེ་འདྲ་གི་ཛ་དྲག་གི་གནས་ཚུལ་སྡུག་པོ་ཅིག་ཕ་ནང་ཐོན་བསྡད་པའི་རེད་དེ་ཤག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་རྒྱལ་ཤོག་གནས་ཚུལ་ང་ཚོ་ཉག་ཏག་ཏག་ཡང་ལོག་ཀྱང་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།